འོ་ཡ་ད་དེ་འདྲ་བྱས་པ་རེད། དེ་ནས་དེ་འདྲ་བྱེད་ཡོང་དུས། ད་ས་སྐྱ་པཎྜི་ཏ་གིས་བོད་ལ་ཡ་ཡི་གེ་ཞིག་གཏོང་ཡག་རེད་ད། དེང་སང་འདི་ཁ་ལ་ཉན་ན་ནི་དཔེ་ཡག་པོ་བྱེད་ས་རེད། ཁ་ལ་མ་ཉན་པ་ནི་དེ་ཡ་ཡུ་གུར་གྱི་ལུང་པ་རེད། ཨུ་རུ་སུ་ལུང་པ་རེད། ཚང་མ་བསྡམས་ཚར་བསྡད་ཚར་ཤག་འོ་དེ་ནི་ང་རེ་ཚོ་བསྡམས་ས་རེད། ནི་ཁྱེད་རང་ཚོ་གོ་ཚོད་མ་ཉན་ནི་སེ་མ་འོང་། གོ་ཚོད་མ་བྱིན་ནི་སེ་མ་འོང་། ད་ལྟ་ནི་ཅིག་མགོ་བཏགས་ག་ན་ནི་ཡག་པོ་བཟོ་ས་རེད། བསྡད་བཅུག་ས་རེད། ཁྱེད་ལ་དད་པ་བཟོ་གི་འདུག་འོ་དེ་མ་བྱས་ན་ནི་དེ་ནི་གཉེན་མེད་ཀྱི་ལ་ཁྲི་ཡ་མེད་ལ་ཅི་བཟོ་ས་ར། འོ་གོ་མ་བྱུང་ཟེར་མ་ཁེ་རྫས་ད་ལྟ་རྫས་གོ་ཡེ་སི་ས་སྐྱ་པཎ་ཆེན་གྱི་ཡི་གེ་ཡར་བསྐུར་བ་ཟེར་ཏེ་ད་ལྟ་ཡང་འདི་ན་ལས་ང་ཚོ་དེང་སང་གི་ཡིག་ཚང་དེ་ཚོ་གི་ནང་ཡོད་ལ། ད་བྱེད་དུས་དེ་ནས་ས་སྐྱ་པཎ་ཆེན་སྐུ་གཤེགས་ཚར་དུས། དེ་ནས་ས་སྐྱ་པཎ་ཆེན་གྱི་དེ་དུས་མར་ཁྲིད་ཡ་དེ་ལ་ཚ་བོ་འགྲོ་མགོན་འཕགས་པ་དང་འགྲོ་མགོན་ཕྱག་ན་ཟེར་ཡ་གཉིས་རེད། དེ་གཉིས་ཁྲིད་ལ་སོང་། ཨ་ནི་འགྲོ་མགོན་འཕགས་པ་དེ་ཆོས་པ་བྱས་ཆོས་སྦྱོང་བླ་མ་བཟོ་བཅུག་འགྲོ་མགོན་ཕྱག་ན་དེ་དཔོན་པོ་བཟོ་བཅུག་ལ་ཁོས་སོག་སྐད་སོག་ཡིག་འདྲ་པོ་ལ་ཡག་པོ་སྤྲང་མོ་བཟོ་དྲན་ཡོད་ས་རེད་དེ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་རྗེས་མ་དཔེ་ཡག་པོ་བྱུང་འོང་ལ། བོད་ལ་ད་ས་སྐྱ་སྲིད་དབང་བཙུགས་འདུག་བོད་ཀྱི་དཔོན་པོ་དང་པོ་དེ་དེ་ཆགས་པ་རེད། འགྲོ་མགོན་ཕྱག་ན་དེ་སོག་སྐད་སོག་ཡིག་འདྲ་པོ་སྦྱོང་བཅུག་ཨ་ནི་དཔོན་པོ་བཟོ་ཡག་གི་ཆགས་ཀྱི་ཡིན་ས་རེད་དེ། རྗེས་མ་དེ་ནས་ད་ལྟ་སོག་པོ་གི་ལུང་པ་ལ་ག་རེ་ཅི་འདྲ་ཅིག་ལྷག་སོང་ཟེར་ན། རྗེས་སུ་དེ་སོག་པོ་ལ་གོ་གནས་འདྲ་ཅིག་རག་ཨེ་ཡོད་མེད་མི་ཤེས། ལོ་རྒྱུས་དེ་ཚོ་ཞིབ་ཕྲ་ཡ་དེ་འདྲ་ཅིག་མི་འདུག་འདི་ལ་ལས། དེ་ནས་ང་ཚོས་ད་ལྟ་ཤེས་དགོས་ཡ་གལ་ཆེ་ཡ་གཅིག་ལ་སོག་བཙན་རྒྱལ་ཟེར་ཡ་དེ་གི་མོང་གོལ་ཏི་གོ་ཟེར་ཡ་དེའི་ལོ་རྒྱུས་ཅིག་མདོར་བསྡུས་ཀྱི་ང་ཚོས་ཤེས་བསྡད་དགོས་ཀྱི་ཡོད་རེད། དེ་ང་ཚོ་དང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཨ་ནི་དེང་སང་ང་ཚོ་ད་མེས་རྒྱལ་གཅིག་གྱུར་གྱི་ལོ་རྒྱུས་བཤད་ཡོང་དུས་ཨ་ནི་ད་དེང་སང་ད་བསྐལ་པ་ཆགས་ནས་ཁོ་རང་ཨ་ནི་བོད་རྒྱལ་ཁོངས་ཡིན་པ་དང་མེས་རྒྱལ་གཅིག་གྱུར་ཡིན་ཟེར་མཁས་པ་ནང་གི་ལབ་བསྡད་ཀྱི་ཡོད་རེད། དགོངས་སྐོར་དེ་ལབ་ཀྱི་འདུག་བ། ད་སྔོན་མ་སྔོན་མ་ཡིན་ན་དང་པོ་བོད་རིག་པ་ཞིབ་འཇུག་དང་པོ་བཙུགས་དུས་དེ་ང་ཚོ་སོག་རྒྱལ་ཁུ་པི་ལིང་སྐབས་ལ་དེ་ང་ཚོ་མེས་རྒྱལ་ཆེན་ཚོ་ཆེན་པོ་ནང་ལ་གཅིག་གྱུར་ཆགས་པ་རེད་ཟེར་གྱི་ཡོད་རེད། དེ་ཟེར་འོ་ད་ང་བོད་དུ་པཎ་ཆེན་ཚང་གོང་མ་གི་བཞེད་པ་དེ་རེད་མ་གཏོགས་ཨ་ནི་བསྐལ་པ་ཆགས་ནས་བོད་རྒྱལ་ཁོངས་ཟེར་ཡ་དེ་ང་བོད་དུ་པཎ་ཆེན་ཁོ་ཚོ་གིས་ཁས་ལེན་གྱི་མ་རེད་དེ་ཡིག་ཆ་ནང་ལ་ཁོ་ཚོ་གསལ་པོ་ལབ་གི་ཡོད་རེད། ཨ་ནི་སོག་རྒྱལ་ཁུ་པི་ལིང་སྐབས་ལ་ང་ཚོ་བོད་མེས་རྒྱལ་ཆེན་ཚོ་ཆེན་པོ་གཅིག་གྱུར་ག་འདྲ་བྱུང་བ་རེད་ཟེར་ན། དང་པོ་སོག་པོ་ཟེར་ཡ་གི་རྒྱལ་པོ་ཅིག་ལ་སོག་པོ་ནང་ལ་སོག་པོ་ཇིང་གི་སི་ཁན་ཟེར་ཡ་ཅིག་ཇིང་གི་སི་ཁན་དེ་ཆུང་ཆུང་གོང་དེ་ནས་ད་གླིང་གེ་སར་དང་ཉག་གི་བུ་ནང་མ་དང་ཧོར་ཇིང་གི་སི་ཁན་ནང་དཔེ་འདྲ་པོ་ཡོད་རེད། ཧོར་ཇིང་གི་སི་ཁན་གི་དེ་ནས་ཆུང་ཆུང་གོང་ཁོ་ཕ་ཡུལ་ལུང་པ་དེ་ཚོ་གི་དགྲ་བྱས་ཨ་ཕ་དགྲ་བོ་གི་སྲས་ཁོ་ཚོ་པ་ཚོ་པ་བྱས་ཏེ་རྗེས་མ་ཁོ་ཁུ་རུ་གི་རོགས་པ་ཕོ་གསར་ཁ་ཤས་ཁྲིད་ཨ་ནི་ཇག་པ་རྒྱག་ཡག་རྒྱུ་མི་རྒྱུ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་འགྲོ་དུས་སོག་པོ་གི་དཔོན་པོ་དེ་ཆགས། སོག་པོ་དཔོན་པོ་ཆགས་ཚར་རེད། དེ་ལས་ཁོའི་ལུང་པ་ཐམས་ཅད་ཀྱི་དབང་དུ་བསྒྱུར་བ་དུས་དང་པོ་ཨ་ནི་ཡ་བྱང་ཕྱོགས་ལ་ཡ་ཤིན་ཅང་གི་ལུང་པ་ཨུ་རུ་སུ་གི་ལུང་པ་དེ་ཚོ་བཅས་སྤྱི་ལོ་2006་ལོ་ལ་སོག་པོ་གི་རྒྱལ་ཁབ་བཙུགས་པ་རེད། བྱས་ཙང་ད་ལྟ་སོག་པོ་གི་ཁོ་ཚོ་སོག་རྒྱལ་ཁབ་བཙུགས་ནས་ལོ་800་འཁོར་བ་ཟེར་བསྡད་ཀྱི་ཡོད་རེད། སྤྱི་ལོ་1206་གི་ལོ་ལ་སོག་པོ་རྒྱལ་ཁབ་བཙུགས། ད་ཁྲིན་ཆི་སི་ཁན་གྱི་དེ་བཞིན་དུ་དེའི་སྐབས་ལ་ཁོས་དབང་སྒྱུར་ག་རེ་བཟོས་ཟེར་དུས་ལོ་ཁ་ཤས་ཅིག་གི་ཕི་བྱང་ཕྱོགས་ཀྱི་ལུང་པ་ཚང་མ་དེ་དབང་སྒྱུར་བཟོས། དེ་ནས་རྟ་མོ་དག་དག་ཁྲིད། ས་ཆ་ཚང་མ་དེ་གཅིག་ཇག་པ་རྗེས་ལ་གཅིག་བཟུང་དགོས་དུས། 1226་ལོ་ལ་ཁྲིན་ཆི་སི་ཁན་ཤི་སོང་ཟེར། དེའི་གི་བུ་ནང་གི་ད་དེ་ཤི་ཚར་ལ་དུ་ཨོ་གི་ཏ་ཟེར་ཡ་དེ་རྒྱལ་པོ་ཆགས་པ་རེད། དེ་ནས་དེ་ཡར་སྤེལ་འགྲོ་དུས། དང་པོ་བྱང་ཕྱོགས་ཡ་ཡུ་གུར་ཨུ་རུ་སུ་ད་དེང་སང་གི་ཨུ་རུ་པ་ལ་ཨ་ནི་ཤོང་ཡ་ནི་ཟེར་ཡ་འདྲ་པོ་འདུག་དབྱིན་ལ་ཁེ་དབྱིན་ར་ད་དེ་ཚོ་ལུང་པ་ཚང་མ་དེ་དབང་སྒྱུར་བྱས་པ་རེད། རྗེས་མ་བུ་ནང་ལུང་པ་རེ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 ་དཔོན་པོ་ངོ་ལ་རྒྱལ་ཁབ་བཞི་ཚར་གཅིག་བཙུགས། དེ་བྱས། དེ་ནས་དེ་ཚར་དུས་ད་ང་ཚོ་བོད་ས་ཡོང་བ་རེད། ལོ་1239་ལོ་ལ་སོག་པོ་གི་དོ་ཏ་དམ་པོ་ཟེར་ཡ་གི་སོག་མོ་དེ་སོག་པོ་བྲིས་ལ་དེ་ནས་བོད་ལ་ཡར་ཅིག་བཙལ་ཡོང་དུས་ད་བོད་ལ་འབྲུག་པ་འབྲུག་ཡུལ་དུ་སླེབས་ཡོད་མ་རེད་མ་གཏོགས་ལས་ལྷོ་མོན་གྱི་ས་མཚམས་ཚུན་ཆད་འོ་ད་དེ་འདི་གི་མངའ་རིས་སྐོར་གསུམ་གྱི་ས་མཚམས་མན་ཆད་ཚང་མ་ཡོང་མ་དེ་དབང་དུ་བྱས་པ་རེད། དེའི་ནང་ལ་ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་ནང་མངའ་རིས་སྐོར་གསུམ་ཐེ་ཡོད་མ་རེད། མངའ་རིས་སྐོར་གསུམ་དེ་དེ་དུ་ཡང་སྟོད་ཧོར་ཟེར་ཡ་གི་ཁྲིན་གི་སི་ཁན་གི་བུ་གཞན་དག་ཅིག་གི་བདག་པོ་རྒྱག་བསྡད་ཡོད་རེད། ང་ཚོའི་གླིང་ཡ་བདག་པོ་རྒྱག་མཁན་དེ། གུ་ཡུ་ཁུལ་གྱི་དམག་རྒྱག་རྗེས་མ་དང་ངོ་མ་དབང་སྒྱུར་བྱེད་མཁན་དེ་ཁུ་པི་ལི་རེད། དེ་བྱས། དེ་ཟ་ཚར་དུས། དེ་ནས་ལྷོ་ཕྱོགས་ལ་མར་ཅིག་བརྒྱབ་དུས་རྒྱ་ནག་ཟེར་བ་རེད། རྒྱ་ཚང་མ་དེ་དབང་དུ་བསྡུས་ལ། སྤྱི་ལོ་1275་76་གི་ལོ་ལ་ཨ་ནི་དམག་མི་རྒྱ་ལ་རྒྱ་ཐམས་ཅད་དེ་ད་དེ་ནན་སུང་ཟེར་རེད། སུང་ཟེར་དུས་ད་ཕ་གི་དེང་སང་གི་ཧྲན་ཞི་ཧྲན་ཏུང་ད་མིན་དུ་ཁུན་མིང་ཧུའུ་པེ་ཧུའུ་ནན་དེ་ཚོ་ལུང་པ་ཚང་མ་དེ་སོག་པོ་དབང་སྒྱུར་བྱས་སོང་བ་རེད། དེ་ནས་1286་གི་ལོ་ནས་ཁོ་རི་ཡ། བོད་ཁྲོ་ཤན་ནན་ཁྲོ་ཤན་ཚང་མ་ཁོ་གི་བདག་པོ་རྒྱག་སོང་ཟེར། དེ་ནས་ད་དབྱིན་ཇི་གི་ཝེ་ནམ་ཟེར་གི་འདུག་བ། རྒྱ་སྐད་ནང་ཡོ་ནན་ཟེར་གི་ས་ཆ་ཞིག་ག་རེད། འབར་མ། ང་ཚོ་བོད་སྐད་ལ་འབར་མ་ཟེར། རྒྱ་གི་མེན་ཏན་ཟེར། དེ་ཚོ་ལུང་པ་ཞིག་ག་ཚོ་ཚང་མ་དེ་སོག་པོ་གི་བཟུང་བ་རེད། བྱེད་དུས་ད་དེ་ནས་སོག་པོ་སྲོང་བཙན་རྒྱལ་གྱིས་ངས་དེ་ལ་ས་ཁྲ་བསྐུར་བ་ཡི་ཅིག་ལྟ་རོགས་ཀྱིས་དོ། སོག་པོ་ཁྲིན་ཅི་ཟེར་མཁན་གྱི་བུ་ནང་གི་ལུང་པ་རེ་ལ་རྒྱལ་ཁབ་རེ་བཙུགས་ལ། ཕྱི་མ་གི་ལ་སོག་པོ་ཁུ་རུ་ཡིན་པ་ལ་འོག་ལ་རྒྱལ་ཁབ་ཆུང་ཆུང་བཞི་ཐམ་པ་བཙུགས་ལ། དེའི་ནང་ལ་སོག་པོ་ཁྲིན་ཅི་ཟེར་མཁན་གྱི་བུ་རེ་རེ་བསྡད་པ་རེད། དེ་ནས་ཚུར་ཡོང་དུས་ད་ཨ་ནི་རི་པིན་མན་ཚད་དེ་ཨེ་ཤི་ཡ་ལུང་པ་ཧ་ལམ་ཁོས་བདག་པོ་རྒྱག་དགོས་པ་རེད། དེ་ནས་རི་པིན་ལུང་པ་ལས་དམག་ཐེངས་མ་གཉིས་རྒྱག་ལས་འགྲོ་མ་ཐུབ། རྒྱ་མཚོ་ད་སོག་པོ་དེ་བཏང་བྱས་ལ་རྒྱུག་གི་དུས་དམག་དེ་ངན་པ་འདུག་མ་གཏོགས་ལས། ཨ་ནི་རྒྱ་མཚོ་གི་སྟེང་ལ་འགྲོ་གི་དུས་འཇོན་གི་མེད་པ་འདྲ། རྗེས་མ་རྒྱ་མཚོ་ནང་ལ་མཚོ་གི་རྦ་རླབས་དང་མཚོ་རླུང་གི་གྲུ་བསྒྱུར་ལ་སོག་པོ་གི་འདི་གི་སོག་པོ་གི་དམག་མི་ཁྲི་གཅིག་ཙམ་ཅིག་གཅིག་གཉིས་ཅིག་ཡིན་ས་ཡི་ཆུ་གི་ནང་ལྟ་ག་འདུག་བ། དེ་ལྟ་དུས་ཨ་ནི་རི་པིན་གྱི་དེང་སང་ཡང་ཁོ་ཚོ་གི་སྲུང་མ་དང་མཚོ་ལྷ་ཡིན་ཟེར་ལ་དེ་འདྲ་ཟེར་སོགས་ཆགས་འདུག། བྱས་ཙང་རི་པིན་མན་ཚད་དེ་རྒྱ། ཁྲོ་ཤན། བོད། དེ་ནས་ཡར་སོང་ཤིན་ཅང་། དེ་ནས་ཕར་སོང་དུས་དེང་སང་གི་དབྱིན་ལ་ཁེ་ཟེར་ཡ་འདྲ་པོ། དབྱིན་ལ་ཟེར་ཡ་འདྲ་པོ། ཞུ་ལི་ཡ་ཟེར་ཡ་འདྲ་པོ། ཨ་ནི་ཨུ་རུ་སུ་གི་ལུང་པ་དེ་ཚོ་ད་ཚང་མ་ཡོད་མ་ཁོ་གི་དབང་སྒྱུར་བཟོ་ཚར་རེད། མདོར་བསྡུ་ན་སྐབས་དེ་དུས་སོག་བཙན་རྒྱལ་གྱི་དབང་སྒྱུར་བྱས་པ་དེ་ས་ཡི་གོ་ལ་གི་བརྒྱ་ཆ་22་བཟུང་ཡོད་རེད། དེ་ནས་དེ་ལས་རྗེས་མ་ཁུ་པི་ལི་གིས་སྤྱི་ལོ་1267་ལོ་ལ་རྒྱལ་ས་དེ་པེ་ཅིན་ལ་ཕུལ་བས། དེ་མི་ཁོ་གི་རྒྱལ་པོ་གི་མིང་ལ་ཡོན་ཟེར་ཡ་གི་མིང་དེ་བཏགས་པ་རེད། འོ་དེ་བྱས་དུས་ཨ་ནི་དེ་གི་སོག་བཙན་རྒྱལ་དེ་1300། ད་ལོ་མང་པོ་ཅིག་དེ་བར་དེ་ལོ་ལྷག་ད་ཡོད་རེད། ཐ་མ་1400་བར་ཚད་པ་ཡིན་ས་ཡོད། དེ་ལྷག་ནས་དེ་ལས་རྗེས་མ་རྒྱ་ནག་ལ་ཡང་རྒྱ་ཡར་ལོངས་ལ་ཨ་ནི་ཏཱ་མི་ཀ་ཟེར་དུས་རྒྱ་གི་གྱེན་ལོག་བྱས་སོག་པོ་གཏོར་ལ་སོག་པོ་ལ་དབང་ཆ་ཚུར་འཕྲོག། འོ་མིང་འཕྲོག་ཟེར་ཡ་དེ་བྱུང་བ་རེད། ད་དེ་འདྲ་བྱེད་དུས་འོ་དེ་ང་ཚོ་སོག་པོ་གི་ག་འདྲ་ཞིག་དབང་སྒྱུར་བྱས་ཡོད། ད་སོག་པོ་དབང་སྒྱུར་ལ་བརྟེན་ནས་དེ་ལས་ཁུ་པི་ལི་དེ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བོད་ཆོལ་ཁ་གསུམ་གྱི་དཔོན་པོ་དབང་ཐེངས་མ་གསུམ་ཞུས། དབང་ཐེངས་མ་གསུམ་ཞུས་པ་ལ་དབང་ཡོན་དེ་དང་པོ་བོད་ཁྲི་སྐོར་13་སྤྲད་པ་རེད། དེ་དབུས་གཙང་གཉིས་རེད། དེ་ནས་བོད་ཆོལ་ཁ་གསུམ་རེད། མངའ་རིས་སྐོར་གསུམ་ཕར་ཕུད་པའི་གི་བོད་ཡོངས་རྫོགས་ཁོ་ལ་སྤྲད་ནས་ཨ་ནི། སྐོར་གསུམ་ཕར་ཕུད་པའི་བོད་ཡོངས་རྫོགས་ཕ་གི་བདག་པོ་ཆགས་ནས་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་སྤྱི་ལོ་1265་ལོ་ལ་ས་སྐྱ་སྲིད་གཞུང་ཟེར་མི་དེ་བཙུགས་འདུག། ད་བོད་ཡོངས་རྫོགས་གཅིག་གྱུར་གྱི་བདག་པོ་བྱེད་མཁན་གྱི་སྲིད་གཞུང་ཡོད་པ་ཅིག་ལོ་400་ལ་ཁ་འཐོར་དུ་སོང་བ་དེ་ཨ་ནི་བོད་ཡོངས་རྫོགས་གཅིག་གྱུར་གྱི་སྲིད་གཞུང་ཅིག་དེ་དུས་བྱུང་བ་རེད། དེ་ནས་ལོ་400་གི་ཁ་ལྷག་ཅིག་གི་རིང་ལ་ང་ཚོ་ཆབ་སྲིད་ཀྱི་སྟེང་ལ་ད་ཡར་རྒྱས་མེད་དུ་མེད་རེད། ཧ་ལམ་མ་སོང་ན་ཨ་ནི་སྔོན་མ་གི་རྒྱལ་ཕྲན་སིལ་མ་12་ཀ་འདྲ་པོ་ཅིག་བྱུང་བ་རེད་དེ། རིག་གནས་ཀྱི་སྟེང་ལ་ཆོས་ལུགས་རྣམ་པ་སྣ་ཚོགས་དང་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་བོ་དོང་ཞྭ་ལུ་ཇོ་ནང་དེ་ཧ་ལམ་དེ་རྗེས་ཙམ་ཅིག་རེད། བོན་པོ་རྙིང་མ་ཚང་མ་ཡོང་མ་ཅིག་ད། ཨ་ནི་ད་དེ་ག་ལ་རང་རང་སོ་སོ་ག་རེ་དད་པ་ཡིན་ན་དེ་དད་པ་བཟོ་ཆོག་གི་ཡོད་རེད། ག་རེ་དགའ་ན་དེ་དགའ་ཆོག་གི་ཡོད་རེད། བྱས་ཙང་ལུང་པ་སོ་སོ་བླ་མ་སུ་ཡིན་ན་བླ་མ་དེའི་རྗེས་སུ་འབྲང་། དེ་ནས་ལུང་པ་སོ་སོ་གི་དཔོན་པོ་འདྲ་པོ་དེ་བླ་མ་དེ་ཚོ་ཆགས། ཆོས་སྲིད་ཟུང་འབྲེལ་གྱི་དམག་གི་དེ་ནས་ཆགས་འདུག་བ། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ད། སྲིད་ཀྱི་དཔོན་པོ་དང་ཆོས་ཀྱི་བླ་མ་གཉིས་མི་གཅིག་གིས་བཟོ་ཡ་དེ་ལས་ཆོས་སྲིད་ཟུང་འབྲེལ་ཟེར་ཡོ་རོབ་པ་གི་སྐད་ཆ་རེད། ད་ལྟའི་ཁོ་ཚོ་གི་ཆོས་སྲིད་ཟུང་འབྲེལ་དེ་སི་ཡ་ཁུ་སི་ཟེར་དུས་སྡུག་ཤོས་དེ་བརྩི་གི་ཡོད་རེད། ཨ་ནི། ཆེས་མུན་ནག་ཆེས་གདུག་རྩུབ། དེ་འདྲ་གི་དུས་རབས་ཀྱི་ཁེལ་བསྡད་ཡོད་རེད། ཡོ་རོབ་པ་ལ་དཔེར་ན་ཡོ་རོབ་ཀྱི་ཚན་རིག་དེ་ཚོ་ཡར་རྒྱས་འགྲོ་མི་བཅུག་ཚན་རིག་པ་དེ་ཚོ་སྐད་བཅད། ཨ་ནི་གཱ་ཌི་གི་ག་རེ་ཟེར་ག་ངེས་ན་དེ་འགྱུར་ལྡོག་གཏོང་མི་ཆོག་ཟེར། ང་ཚོ་བོད་པ་གི་ཧ་ལམ་བཟོ་སྟངས་འདྲ་པོ་ཡོད་རེད་དེ། བོད་ཀྱི་ཆོས་སྲིད་ཟུང་འབྲེལ་དེ། དེ་ནས་ཡང་ཡོ་རོབ་ཀྱི་ཆོས་སྲིད་ཟུང་འབྲེལ་ལ་སྡུག་ཅག་ཡོད་མ་རེད། ང་ཚོ་སྡུག་ཅག་བཟོ་ཐུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་རེད། དབང་ཆ་ཆེན་པོ་རག་གི་ཡོད་མ་རེད། བྱས་ཙང་ཆོས་སྲིད་ཟུང་འབྲེལ་དེ་དཔེར་ན་ས་སྐྱ་སྲིད་གཞུང་། ཕག་གྲུ་སྲིད་གཞུང་། དགའ་ལྡན་ཕོ་བྲང་ཚང་མ་དེ་ཧ་ལམ་ཆོས་སྲིད་ཟུང་འབྲེལ་གྱི་སྲིད་གཞུང་ཆགས་བསྡད་ཡོད་རེད། ཨོ་ཁེ། ད་དེ་རིང་ཞུ་ཡ་དེ་ཙམ་གྱིས་བཀྲ་ཤིས་བདེ་ལེགས། དེ་ནས་ཀུན་དགའ་གི་དྲི་བ་གཉིས་པ་གི་ནང་ལ་དེ་འདི་གི་ལི་ཁྲིན་ལི་ཟེར་ཡ་དེ་ངས་ད་རུང་ཡང་བསྐྱར་ཅིག་བཙལ་གི་ཡིན། དེ་མིང་དེ་ཏག་ཏག་ཅིག་ང་ད་རག་མ་བྱུང་། ཕལ་ཆེར་འགན་ཁྲིན་ཁྲིན་ཟེར་ཡ་ཅིག་ཡོད་ལེ་རེད། དེ་དམག་དཔོན་ཆེ་ཡ་སྐད་གྲགས་ཆེ་ཡ་གཉིས་ལ་སྟག་སྒྲ་ཀླུ་སྒང་དང་འགན་ཁྲིན་ཁྲིན་གཉིས་རེད། དེ་ཕལ་ཆེར་ཁྱོད་ཟེར་ཡ་དེ་འགན་ཁྲིན་ཁྲིན་ཡིན་ས་རེད། འགན་ཁྲིན་ཁྲིན་གྱིས་ད་རྒྱ་ཡིག་ནང་ལ་དེ་དཔེ་ཤུགས་ཆེན་པོ་རེད། རྒྱ་ནག་ལ་དམག་རྒྱག་མང་པོ་བསད། ཨ་ནི་རྗེས་མ་གི་དམག་དཔོན་ཆེན་པོ་བྱས་འདུག་ཟེར་རེད། འགན་ཁྲིན་ཁྲིན་དང་འགན་ཁྲི་ཁྲི་ཟེར་ཡ་གི་མགར་སྟོང་བཙན་ཤི་ཚར་དུས་མགར་སྟོང་བཙན་གི་བུ་དེ་ཚོ་གི་དེ་གི་རྒྱ་ནག་ལ་རྗེས་མ་བྱེད་དུས་མཐའ་མ་མཐའ་མ་ལ་ང་ཚོ་འདུས་སྲོང་མང་པོ་རྗེ་གི་སྐབས་ལ་ད་ལྟའི་དབང་ཆ་ཆེ་དྲགས་ནས་ཅི་ཞིག་བཟོ་འོང་ས་རེད་དྲན། དེ་ལས་འགན་ཁྲི་ཁྲི་དེ་བསད། འགན་ཁྲི་ཁྲི་གི་དེ་ནས་རྒྱ་ནག་ལ་མགོ་བཏགས་དགོས་པ་རེད། ཕལ་ཆེར་དེའི་ལོ་རྒྱུས་དེ་ཁྱོད་ཟེར་བསྡད་ཀྱི་ཡོད་ས་རེད། ངས་དེ་གཉིས་གཅིག་པ་རེད་འགི་མིན་འགི་ཅིག་ད་རེས་རྒྱ་ཡིག་གི་ནང་ལ་ཡང་བསྐྱར་ནས་ཅིག་རྒྱ་ཡིག་གི་ནང་ལ་གོ་བསྡུར་ཅིག་བྱས་ལ་དེ་བཟོས་ཡོང་། བློན་པོ་མགར་གྱི་སྲས་བཞི་ལྷག་སོང་ཟེར་རེད། དེའི་ནང་ལ་ངོ་བོ་ད་དེ་ཡིན་ས་རེད། ང་ཚོ་ད་དམག་དཔོན་གཙོ་བོ་རྒྱ་ནག་ལ་དམག་རྒྱག་མཁན་གྱི་སྐད་གྲགས་ཆེ་དེ་སྟག་སྒྲ་ཀླུ་སྒང་དང་ད་ལྟ་མགར་གྱི་སྲས་ཁྲིན་ཁྲིན་དང་ཁྲི་ཁྲི་ཁོ་ཚོ་རེད། བྱས་ཏེ་ཕལ་ཆེར་འགན་ཁྲིན་ཁྲིན་ཡིན་ས་རེད། དགོས་བསམ་མི་འདྲ་བ་ཅིག་རེད། ད་རེས་རྒྱ་ཡིག་ནང་ཡང་བསྐྱར་ཙམ་མ་གཏོགས་ཏོག་ཏོག་ཏན་ཏན་ཁྱོད་ཟེར་གྱི་དེ་འདི་ངས་བཤད་རྒྱུ་ཡིན་གཅིག་པ་ཡིན་ན་མིན་ན་ངས་ད་རེས་ཧ་གོ་མ་སོང་སྟེ་ཕལ་ཆེར་འགན་ཁྲིན་ཁྲིན་ཡིན་ས་རེད། དེ་ནས་ལྷ་ལུང་དཔལ་གྱི་རྡོ་རྗེ་གི་ལན་གོང་དུ་ཞུས་ཡོད་པ། ལྷ་ལུང་དཔལ་རྡོ་མི་གཅིག་གཉིས་ཡས་ཆོག་ས་རེད། གླང་དར་མ་ཟེར་མཁན་ལྷ་ལུང་དཔལ་གྱི་རྡོ་རྗེ་རེད། བླ་མ་རེད། ཨོ། བྱས་ཙང་དེ་དུས་ལོ་22་3་ཙམ་ཅིག་ཡིན་ས་རེད། གྲྭ་པ་ལོ་ཆུང་ཅིག་བྱས་ཙང་གི་ལྷ་ལུང་དཔལ་རྡོ་བསད་ཚར་རེད། དེ་ནས་མདོ་སྨད་པའི་གྲས། ཨ་མདོ་ལུང་པ་ལ་འདུག་འདུག་བ། དེ་སོང་ནས་ཨ་ནི་རྗེས་མ་ལ་བླ་ཆེན་དགོངས་པ་ར་ས་གདམས་པ་ཞུ་འོང་དུས། ད་དགེ་སློང་ལྔ་མི་འདུག་འོང་དུས་ལྷ་ལུང་དཔལ་རྡོ་ཁོས་ཟེར་དུས་ད་མི་བསད་ཟེར་དུས་ཁོས་ལོ་ལ་མ་ཟེར་རྒྱ་ཧ་ཤང་གཉིས་ཡ་དེ་ཁ་ནས་རྒྱ་ལ་ཨ་ནི་སྨན་འདུག་གི་གདམས་རྒྱུན་དེ་ད་གཙང་མ་ཞེ་དྲག་མེད་ཟེར་ཡ་ཅིག་ཡོད་ལ་རེད། བསྟན་འདུག་འདུལ་བ་ལ་བསྟན་འདུག་གི་ལུགས་དེ་དེ་གལ་ཆེན་མོ་ར་བཟོ་ལ་རེད་དེ། གང་ལྟར་ན་བོད་ལ་ད་ཚོང་སྐད་གྲགས་ཆེ་ཚེ་བླ་མ་གྲུབ་མཐའ་རིས་མང་ཆེ་གི་བླ་ཆེན་དེ་ཚོ་གི་གདམས་རྒྱུན་དེ་སྨན་འདུག་མདོ་སྨད་ན་ཡར་རྒྱུད་པའི་གི་གདམས་རྒྱུན་དེ་ཆགས་བསྡད་ཡོད་རེད་ཟེར། འོ་ད་མདོར་བསྡུས་ཙམ་གྱིས་དེ་འདྲ་ཁུ་ཚ་བཀྲ་ཤིས་བདེ་ལེགས། དེ་ལས་ཡང་སང་ཉིན་ནང་བཞིན་ཁང་དེ་ངས་བཤད་ཡོང་། ཨོ་རྫི་རྒན་ཨ་མྱེས་ལགས། ལགས་སོ་ལགས། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་ཁྱེད་རང་གི་གོ་བ་ཡག་པོ་ཅིག་ལེན་མི་འདུག་ཨོ་ང་གི་པཎྜི་ཏ་གི་ད་ཉག་མ་ག་ཟིག་མ་རེད་པས། ས་ཐག་ཆོད་ཟིག་ག་ཡོད་དེ་ཁྱེད་རང་གི་ཨ་མཆོག་དེ་ཟིག་ཡག་པོ་བྱུང་མི་འདུག་བསྐལ་པའི་དུས་རབས་ཆེན་པོ་དྲུག་པ་ནག་པོ་སྡེ་ཟེར་ཡ་དེ་ཨ་ནི་བསྟན་པ་གཤེན་རབ་དང་འབྲེལ་ནས་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དུས་རབས་ཆེན་པོ་ནག་པོ་སྡེ་ཟེར་ཡ་དེ་ཨ་ནི་དེ་དུ་བྱུང་བ་རེད། ད་ལྟ་རྗེས་མ་བོན་གྱི་ལོ་རྒྱུས་ལ་བལྟ་དུས་ནག་པོ་སྡེ་ཟེར་ཡ་དེ་སྐབས་དེ་དུས་ཀྱི་དུས་རབས་ཆེན་པོ་དྲུག་སྐབས་ལ་ནག་པོ་སྡེ་ཟེར་ཡ་དེ་ཀོང་པོ་གི་ལུང་པ་ཡིན་ས་རེད་ཟེར་གྱི་ཡོད་རེད། ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་དེ་ཁོ་རང་ག་དུས་ཡིན་ན་ཅི་ན་ཨ་ནི་ག་ལ་ཡང་ཧ་གོ་ལ་མ་རེད་དེ། བསྟན་པ་གཤེན་རབ་ཀྱི་ལོ་རྒྱུས་དང་འབྲེལ་ཡོང་དུས་སྡེ་ཡོད་ཟེར་གྱི་དེ་ཀོང་པོ་ཟེར་འདུག་བ། བྱས་ཙང་དུས་རབས་ཆེན་པོ་དྲུག་པའི་སྐབས་ཀྱི་སྡེ་ཟེར་དེ་ཀོང་པོ་ཡིན་ས་འགས་ཟེར་དེ་ཟེར་གྱི་ཡོད་རེད། དེ་ཁྱེད་རང་གོ་བ་ཡག་པོ་ཅིག་རག་མི་འདུག་ལགས། དེ་འགའ་ག་གེ་མི་འདུག་ཨོ་སྔོན་མ་གི་སྡེ་ཟེར་ཡ་དེ་རྗེས་མ་བསྟན་པ་གཤེན་རབ་ཀྱི་རྣམ་ཐར་ལ་བལྟ་འོང་དུས་དེ་ནས་ཀོང་པོ་རེད་འདུག་ཡིན་ས་རེད། བསྟན་པ་གཤེན་རབ་ཀྱི་རྣམ་ཐར་ནང་ལ་སྡེ་བཤད་འོང་དུས་ཀོང་པོ་དང་འབྲེལ་བ་འདུག་ཟེར། ཨོ་ངས་དེ་ལབ་པ་རེད་པ། དེ་གཉིས་ལ་འགལ་བ་མི་འདུག་བ། དེ་ནས་གཅིག་དེ་རེད། གཉིས་པ་ལ། དཔེ་ངན་བདེན་པ་དང་རི་བོ་དང་དེ་དག་ངས་ག་གེ་ལ་མེད། ད་ལྟ་བསྟན་པ་གཤེན་རབ་སྐུ་འཁྲུངས་ས་དེ་བོན་པོ་ཡིག་ཆ་ནང་ལ་ཨ་ནི་གངས་ཏི་སེ་གི་ཞོལ་མཚོ་མ་ཕམ་པའི་འགྲམ་ཞང་ཞུང་འོལ་མོ་ལུང་རིང་ལ་མ་ཆུ་བོ་ཆེན་པོ་བཞི་དང་དེ་འདྲ་ག་ལ་མི་འདུག་ཞང་ཞུང་འོལ་མོ་ལུང་རིང་ལ་ཨ་ནི་བསྟན་པ་གཤེན་རབ་འཁྲུངས་ས་རེད་ཟེར་དུས་འོལ་མོ་ལུང་རིང་ཟེར་རྒྱུ་དེ། གངས་ཏི་སེ་གི་འཁྲིས་མཚོ་མ་ཕམ་པའི་འགྲམ་ཡིན་པ་དེ་བསྟན་གྱི་འདུག་ཟེར་དེ་ལབ་ཀྱི་ཡོད་རེད། དེ་ཁྱོད་རང་གི་གོ་བ་ཡག་པོ་ཅིག་ལེན་མི་འདུག་དེ་ནས་བོད་ཀྱི་ལོ་རྒྱུས་ས་སྐྱེས་རྡོ་སྐྱེས་ཟེར་ཡ་དེ་ད་ལྟ་བར་དུ་ང་ཚོ་བེད་སྤྱོད་གཏོང་བསྡད་ཡ་དེ་ཚོ། ཨ་ནི་བོན་གྱི་རིག་གནས་ཆགས་བསྡད་ཡོད་རེད། སྨན་རྩིས། གཏོ། མདོས། ཡས་གླུད་ཚང་མ་དེ་ད་ཐོག་མ་ག་དུས་བྱོན་པ་ཡིན་ན། ད་སྟོན་པ་གཤེན་རབ་ཀྱི་སྔོན་ལ་བྱོན་དང་རྗེས་ལ་བྱོན་དེ་ཚོ་ཧ་གོ་གི་ཡོད་མ་རེད་དེ། ད་སྟོན་པ་གཤེན་རབ་སྐབས་ནས་ནི་དེ་འདྲ་ཅིག་མང་པོ་བྱོན་བསྡད་ཡོད་རེད། དེ་ད་ལྟ་བར་དུ་བེད་སྤྱོད་གཏོང་བསྡད་དུས་སྟོན་པ་གཤེན་རབ་དེ་ག་ས་ག་ལ་རྒྱུགས་བསྡད་དགོས་ཀྱི་ཡོད་མ་རེད། དེ་ད་ལྟ་ང་ཚོ་གི་ནང་པ་གི་ཆེད་དུ་ཨ་ནི་རྒྱ་གར་རྒྱ་ནག་ཨ་ནི་དེ་གི་ང་ཚོ་སི་རི་ལང་ཀ། དེ་ནས་ང་ཚོ་ཐའི་ལེན་དེ་ཚོ་ཚང་མ་ལ་ད་ལྟ་ཡོད་པ་རེད། བསྟན་པ་དེ་ལ་རྒྱུགས་བསྡད་དགོས་ཀྱི་མི་འདུག་བ། དེ་ཁྱོད་རང་གིས་གོ་བ་ཡག་པོ་ཅིག་ལེན་མི་འདུག་ཡང་བསྐྱར་ཡག་པོ་ཅིག་ཉན་རོགས་གྱིས་ཟེར་ཡ་དེ་ཡིན་ལགས། ཟེར་ཡ་ཅིག་གིས་བོད་ཀྱི་ཆོས་ཀྱི་དེ་བོད་ལ་ཚུར་ཡོང་ཡ་གི་ཕན་ཐོགས་དང་གནོད་བྱེད་འགལ་ཟེར་གི་འདུག་ད་དེ་ཕན་ཐོགས་གནོད་པ་གཉིས་ཀ་དོན་དག་མ་རེད། ཀ་ཁོ་དུས་རབས་ཀྱི་འགྱུར་བ་རེད། ཨ་ནི་ང་ཚོ་དུས་རབས་ཀྱི་རེ་རེ་གི་ནང་ལ་ཁོ་རང་དགའ་ཞེན་རེ་ཡོད་རེད། ཨ་ནི་དགའ་ཞེན་དེ་ཡོད་ཚར་དུས་དེ་གི་ལུགས་སྲོལ་དེ་འབྱུང་བ་དེ་ལྡོག་ཏུ་མེད་པའི་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚང་གི་ད་ལྟ་དུས་རབས་ཀྱི་ནང་ལ་ཨ་ནི་དམངས་གཙོ་བཅོས་བསྒྱུར་བྱས་པ་རེད། རིག་གནས་གསར་བརྗེ་ལངས་པ་རེད། འོ་དེ་ག་ནང་བཞིན་གྱི་བཅོས་བསྒྱུར་སྒོ་འབྱེད་བྱས་པ་རེད། དེ་ཚོ་ཚང་མ་དེ་དུས་རབས་ཀྱི་བྱུང་བ་ཅིག་རེད་མ་གཏོགས་མི་སོ་སོ་གིས་དེ་དགའ་ཞེན་བྱས་ནས་ཡར་ཐུབ་མ་ཐུབ་ཀྱི་དོན་དག་དེ་འདྲ་བ་ཅིག་མ་རེད། བཟོ་ཐུབ་ཡ་ཅིག་ཡོད་མ་རེད། སྤྱིར་བཏང་ལ་བྱས་ན་ནང་པ་ཡིན་ན་འདྲ་བོན་པོ་ཡིན་ན་འདྲ། ད་གང་ལྟར་ན་ང་ཚོ་གི་རིག་གཞུང་གི་སྟེང་ལ་ཨ་ནི་ཡར་རྒྱས་འགྲོ་བསྡད་ཡ་དེ་སོ་སོ་གི་ཆོས་དང་གཉིས་ཨ་ནི་བསྲེ་བསྡད་ཡ་དེ་ཡག་པོ་ཅིག་མ་རེད། དཔེར་ན་བོད་བཙན་པོའི་སྐབས་སུ་ལ་ཆོས་ཆོས་རེད། རིག་གཞུང་རིག་གཞུང་རེད། དེའི་གོང་ལ་རིག་གཞུང་དེ་ཚོ་དཔེ་ཡག་པོ་འདྲ་པོ་ཅིག་ན་ཆོས་དང་འབྲེལ་བ་སྐར་མ་5་ཡོད་མ་རེད་དེ། རྗེས་མ་ང་ཚོ་ཆོས་དུ་པ་སེ་པུ་སེ་ཅིག་ལ་བལྟས་ཚེ་ཚུར་མཐོང་བསྡད་པ་རེད། ངས་ཕྱི་རྒྱལ་མི་དེ་ཚོ་ལབ་ཀྱི་ཡོད། བོད་ཀྱི་གསོ་བ་རིག་པ་ཁོ་ཚོ་ནི་ནང་ཆེན་གྱི་གསོ་བ་རིག་པ་ཟེར་གྱི་འདུག་ང་ཚོ་ནང་ཆེན་དང་འབྲེལ་བ་མེད་ད་ཟེར་ནས། ནང་པའི་ཆོས་ཀྱི་བོད་ལ་ད་དུས་དུས་རབས་7་པ་རེད། བོད་ཀྱི་གསོ་བ་རིག་པ་དེའི་སྐབས་ལ་ང་ཚོ་བོད་ཀྱི་གསོ་བ་རིག་པ་བེད་སྤྱོད་བཏང་ན་ལོ་2000་སུ་འགྲོ་གི་ཡོད་ཟེར་གྱི་ཡོད། དེ་ག་ནང་བཞིན་གྱི་རྩིས་རེད། ཨ་ནི་ནང་ཆོས་དང་རྩིས་དང་འབྲེལ་བ་ནི་ཞེ་དྲག་ཡོད་མ་རེད་དེ། ཨ་ནི་དུས་རབས་7་པའི་ནང་ལ་རྒྱ་གར་གྱི་ཆོས་དེ་ཚོ་བོད་ལ་དར་དུས་བོད་ཀྱི་རྩིས་དང་སྨན་དེ་ཚོ་སྔོན་མ་ནས་ང་རང་ཚོ་བེད་སྤྱོད་བཏང་ནས་ལོ་2000་སུ་འགྲོ་ཚར་རེད་པ། ད་བོད་ཀྱི་ཆོས་དེ་དར་ཤུགས་ཆེ་ནས། ད་ངས་ག་ལེ་ག་ལེ་སང་ཉིན་ས་སྐྱ་ཚུན་ཆད་ཀྱི་བཤད་ཡོང་དུས། ཆབ་སྲིད་ཀྱི་ནང་ལ་ཆོས་པ་གི་ལས་དེ་གི་འཇོན་གི་མི་འདུག་བོད་བཙན་པོ་གི་རྒྱལ་པོ་གི་བོད་བཙན་པོ་གི་རྒྱལ་པོ་བྱེད་དུས་བོད་ཟེར་ཡ་དེ་ཨེ་ཤེ་ཡ་ལུང་པ་ལ་སྐད་གྲགས་འགྲོ་བསྡད་ཆགས་བསྡད་ཡོད་རེད། བླ་མ་ནང་གི་བོད་ཀྱི་རྒྱལ་པོ་བྱེད་ཡོང་དུས། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཚུན་ཆད་ནས་འོ་ད་བོད་ཟེར་ཡ་དེ་ལ་དེ་ནི་ནང་འཛིང་ནང་འཐབ། ཨ་ནི་དགྲ་ཕྱི་ལ་མེད་པའི་ནང་ལ་ཨ་ཁྲའི་སྐོར་སོགས་ནང་ལ་ཟེར་ཡ་དེ་ནང་ལ་རྡུང་རེས་བྱེད་བསྡད་ལ་མ་གཏོགས་ཕྱི་ལ་ཕར་ནི་ཨ་ནི་ཁྱི་གཅིག་གི་སྣ་མི་ལེན་པ་དེ་འདྲ་བ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་ཆོས་ལ་ཤུགས་རྒྱག་བྱས་ན་ཆབ་སྲིད་ལ་གནོད་པ་ཡོང་གི་འདུག་བོད་ཀྱི་སྲིད་སྐྱོང་ཡ་ལ་ཆོས་ཀྱི་གནོད་པ་ཆེན་པོ་བྱུང་བཞག་ཟེར་ཡ་འོ་ངས་དེ་ཡིན་ལགས། དེང་སང་མི་ཚོ་ཁ་ལ་ཆོས་ཁ་ཡག་དྲག་མ་དྲག་ན་བོད་ལ་ཆོས་མ་གཏོགས་ག་གེ་མེད་འདྲ་བ་བྱེད་བསྡད་ཀྱི་འདུག་བ། བོད་ཀྱི་རིག་གནས་ཟེར་ཡ་དེ་ཆོས་གཅིག་པུ་མ་རེད། བོད་ཀྱི་རིག་གནས་ཆོས་ཟེར་ཡ་དེ་བོད་ཀྱི་རིག་གནས་ཀྱི་ནང་ལ་ཆ་ཤས་གཅིག་རེད། ཆོས་ཟེར་ཡ་དེ་བོད་ཀྱི་རིག་གནས་ནང་ལ་བརྒྱ་ཆ་10་15་དེ་ལས་ཡར་འགྲོ་གི་ཡོད་མ་རེད། བོད་ཀྱི་རིག་གནས་ཟེར་ཡ་དེ་ནི་དཔེར་ན་ང་ཚོའི་སྲོལ་རྒྱུན་ལྟར་ན་གསོ་བ་རིག་པ། ཚད་མ་རིག་པ། སྒྲ་རིག་པ། རྩིས་རིག་པ་དེ་ཚོ་ཆོས་དང་འབྲེལ་བ་སྐར་མ་5་མེད་པ། དེ་ག་ནང་བཞིན་གྱི་ང་ཚོ་དེང་སང་གི་རིག་གཞུང་ལ་བཤད་ན་ད་དམངས་སྲོལ་ཟེར་ཡ་འདྲ་པོ། ཨ་ནི་ཟ་ཚད་འཐུང་ཚད་འགྲོ་ཚད་འདུག་ཚད་ཚང་མ་དེ་རིག་གནས་རེད། དེ་ཚང་མ་ཆོས་དང་འབྲེལ་བ་ག་གེ་མེད་པ། བྱས་ཙང་ང་ཚོ་ད་ལྟ་བོད་ཀྱི་བསམ་བློ་ནང་ལ་ནོར་འཁྲུལ་གྱིས་བོད་ཀྱི་རིག་གནས་དེ་ཆོས་མ་གཏོགས་མེད། བོད་ཀྱི་རིག་གནས་ཚང་མ་ཆོས་དང་འབྲེལ་བསྡད་བསམ་ཡ་དེ་དེ་སྦུ་ཟུག་དོག་པོ་ཡོན་ཏན་མེད་པ་མཐོང་རྒྱ་ཆུང་བ་གི་སྐད་ཆ་མཐོང་རྒྱ་ཆུང་བ་གི་བསམ་བློ་ཆགས་བསྡད་ཡོད་རེད། འོ་དེ་ཡིན། ཨོ་ཙི་ཀའི་ཨ་ནེ་ལགས། ལགས་སོ། ཨོ་དེ་ངའི་གི་དགོངས་ཚུལ་དང་ངའི་གི་བཤད་ཚུལ་མ་རེད་ཨ། བོད་ཀྱི་ལོ་རྒྱུས་ཡིག་ཆ་ནང་ལ་འཁེལ་དགོས་པ་རེད་མ་གཏོགས་ངའི་དགོངས་ཚུལ་དང་ངའི་བཤད་ཚུལ་བཤད་དགོས་ན་ཨ་ནི་ང་བླ་མ་ནང་གི་སྐད་ཆ་བཤད་སྟངས་དང་གཅིག་པ་ཆགས་འགྲོ་གི་རེད་པ། ང་རའི་བསམ་ཚུལ་རེད་པ། ངས་ད་ལྟ་འདི་ནང་ང་རའི་བསམ་ཚུལ་ཚིག་གཅིག་མེད་ད། ཚང་མ་དེ་བོད་ཀྱི་ལོ་རྒྱུས་ཡིག་ཚང་ནང་དུ་ཡོད་བསྡད་པ་རྐྱང་རྐྱང་མ་གཏོགས་ང་རང་གི་བསམ་ཚུལ་དྲན་ཚུལ་ཚིག་གཅིག་ལབ་གི་མེད། སྤྱིར་བཏང་མཛངས་མི་མི་བདུན་གྱི་ཟེར་ཡ་དེ། སྤུར་རྒྱལ་བཙན་པོའི་དུས་རབས་ནས་བྱུང་བའི་གི་མཛངས་མི་མི་བདུན་ཟེར་གི་ཡོད་རེད། སྤུར་རྒྱལ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་གླང་དར་མའི་བར་དུ་བྱུང་བའི་གི་ད་བློན་པོ་གལ་ཆེ་ཤོས་དེ་ཚོ་གི་ལས་ཀའང་རང་རང་སོ་སོ་གི་ཅིག་གསར་གཏོད་བྱེད་དགོས་པ་དེར་ཟེར་གི་ཡོད་རེད། དེའི་གོང་ལ་ཡོད་དང་ཡོད། སྤྲེལ་དང་སྲུང་བཟོ་ཡས། ཨོ་རྒྱ་མ་བཟོ་ཡས་ཚོང་འབྲེལ་བྱེད་ཡས་དེ་ཚོ་ཚང་མ་དེ་ བོད་གཅིག་པུ་མ་ཡིན་པ་འཛམ་བུ་གླིང་གི་ས་ལ་དར་ཚར་ལེ་རེད། དཔེར་ན། ལོ་སྟོང་ཕྲག་ལྔ་ནས་དྲུག་གི་བར་ལ་ཨ་ནི་ང་ཚོ་གི་ཚོང་ལས་ཀྱི་ལས་ཀ་བྱེད་ཡས་འདྲ་པོ། ཨ་ནི་དཔེར་ན་ཐག་འཐག་ཞིང་རྨོ། འོ་ཡ་ཆུ་ཡུར་བ་དུ་ཁྲིད། དེ་ཚོ་གི་ལས་ཀ་ཚང་མ་དེ་བོད་ལ་གི་ཡིག་ཆ་ནང་ལ་འཁོད་བསྡད་ཡོད་རེད་དེ། གཞན་དག་གི་རྒྱལ་ཁབ་གཞན་དག་གི་ལོ་རྒྱུས་ཡིག་ཆ། རྒྱ་ནག་གི་ལོ་རྒྱུས་ཡིག་ཆ། ཨ་ནི་རྒྱལ་ཁབ་གཉིས་པ་དཔེར་ན་ང་ཚོ་ཨེ་ཇི་ཟེར་ཡ་འདྲ་པོ་དང་། ཨ་ནི་གྷི་རིག་ཟེར་ཡ་འདྲ་པོ་དེ་ཚོ་ཚང་མ་གི་ཡིག་ཆ་གཉིས་པ་ནང་འཁོད་བསྡད་ཡོད་རེད། དེ་ཚོ་འགལ་བ་ག་གེ་ཡོད་ལ་མ་རེད། ང་ཚོ་མཛངས་མི་མི་བདུན་གྱི་སྤུ་རྒྱལ་གཉའ་ཁྲི་བཙན་པོ་དང་གླང་དར་མའི་བར་ག་ལ་ཡང་ཁོར་ཡུག་དང་ལ་ཏོག་ཙམ་ཡར་རྒྱས་གཏོང་དགོས་པ་དེ་འདྲ་ཅིག་རེད་མ་གཏོགས་གསར་པ་རྐྱང་རྐྱང་བྱེད་དགོས་ཟེར་གི་དེ་འདྲ་ཅིག་གི་དོན་དག་མ་རེད། ད་མཛངས་མི་མི་བདུན་གྱི་གཉིས་པ་ལྷ་བུ་མགོ་དཀར་གྱི་གསར་གཏོད་ཆེ་ཤོས་དེ་ག་རེ་ཟེར་ན་འབངས་ལ་ཁྲལ་བསྡུ་ཡ་དེ་རེད། ད་དེ་ཁྲལ་བསྡུ་ཡ་དེ་དེ་ཧ་ཅང་གི་ཡར་རྒྱས་ཆེན་པོ་བརྩི་ཚར་ཡི་གི་དོན་དག་རེད་མ་གཏོགས། དེ་སྔོན་ལ་གི་བསྐལ་པའི་དུས་རབས་ཆེན་པོ་12་ཀྱི་སྐབས་ལ་ཁྲལ་བསྡུ་ཡ་དང་འབངས་ལ་ཁྲལ་བཀལ་ཡ་དེ་ཚོ་ཕལ་ཆེར་ཡོད་ཀྱི་མ་རེད། བྲན་གཡོག་བཟོ་ཡ། བྲན་གཡོག་ནས་ཁྲལ་བཀལ་གྱི་ལམ་ལུགས་ཡར་འགྱུར་ཡ་དེ་རིག་གནས་ཧ་ཅང་དར་རྒྱས་ཆེན་པོ་ཅིག་འགྲོ་ཚར་ལ་རེད། དེ་མིན་དེ་ཚོ་ཚང་མ་ནི་བསྐལ་པའི་དུས་རབས་ཆེན་པོའི་སྐབས་ལ་བོད་ཀྱི་ཡིག་ཆ་ནང་ལ་ཡོད་ལ་རེད་ལ། ཨ་ནི་ཕྱི་རྒྱལ་གྱི་དེང་སང་རྒྱལ་ཁབ་གཞན་དག་གི་རིག་གནས་འཕོ་འགྱུར་གྱི་ལོ་རྒྱུས་ནང་ལ་ཏག་ཏག་ཡོད་ལ་རེད། དེ་ད་ལྟ་ངས་ཡང་བསྐྱར་ཅིག་ཞུ་གི་ཡིན། ངེད་ཀྱི་དགོངས་པ་མ་རེད། ངེད་ཀྱི་བསམ་ཚུལ་མ་རེད། ཚང་མ་དེ་བོད་ཀྱི་ཡིག་ཆ་ནང་ཡོད་ལ་རེད། ཁྱོད་ཀྱི་བོད་ཀྱི་ང་ཚོའི་ལོ་རྒྱུས་ཡོངས་གྲགས་བཤད་ཚུལ་ལྟར་ན་ཚོ་ཡོངས་གྲགས་མ་རེད། ད་བླ་མ་གྲྭ་པ་གི་བཤད་ཚུལ་རེད་མ་གཏོགས་ལས། བོད་ཀྱི་ལོ་རྒྱུས་ཡིག་ཆ་ནང་ལ་འཁོད་དགོས་པ་དེ་ངས་བཤད་པ་ཚང་མ་བོད་ཀྱི་ཡིག་ཆ་ནང་ལ་བཤད་དགོས་ཡོད་ལགས། ལགས་སོ་ལགས། ད་ཁྱེད་ཀྱིས་མ་སྐད་ཆ་དྲི་སྟངས་ལ་བཤད་སྲོལ་ཡོད་རེད་ཟེར་ཏེ་བཤད་སྲོལ་དེ་ལོ་རྒྱུས་མ་རེད་ད། ཡིག་ཆ་གཞན་དང་གཞན་དག་ཟེར་ཏེ་ཡིག་ཆ་ག་འདི་གི་ནང་ལ་ཨ་ནི་དཔེ་ཆ་ག་འདི་རྩོམ་པ་པོ་སུ་དེའི་ནང་ལ་ག་འདྲ་ལབ་ཡོད་རེད་གསུངས་ཏེ་ངས་ནི་བྱས་ན་དེ་གི་དྲི་ཡ་དྲི་ཡ་དེ་དེ་འདྲ་དྲི་གི་ལེ་རེད། བཤད་སྲོལ་ཡོད་རེད་ཟེར་ཚར་གྱི་དེ་གི་ལོ་རྒྱུས་ལ་རིན་ཐང་མེད་པ་བཟོ་ཚར་ལེ་རེད། བཤད་སྲོལ་ལོ་རྒྱུས་མ་རེད། མ་གཞི་ང་ཚོ་དཔེར་ན་རྒྱ་ར་ས་ཡི་མེ་ལོང་འདྲ་པོ། དེ་ལྟ་དཔྱིད་ཀྱི་རྒྱལ་མོ་གླུ་དབྱངས་འདྲ་པོ་དེ་ཚོ་གི་ནང་ལ་གླང་དར་མ་དེ་ཨ་ནི་བུ་ཆེ་ཡ་རེད་དེ་རིག་པ་རྟུལ་པོ་ཡོན་ཏན་མེད་མཁན་རྒྱལ་པོ་མ་དགོས་ལས་ཁྲི་རལ་པ་རྒྱལ་པོ་དགོས་རེད་ཟེར་ཡ་དེ་འདྲ་ལབ་འདུག་བ། དེ་གང་ལ་འགྲིག་གི་མི་ཡོད་མ་རེད་ཟེར་ན། དངོས་གནས་བྱས་ན་བོད་ཀྱི་ལོ་རྒྱུས་དང་འགྲིག་གི་ཡོད་མ་རེད། ཨ་ནི་ཆོས་ལུགས་པ་དེ་ཚོ་གི་བཟོ་བཅོས་རྒྱག་ལྟ་བུའི་རྟགས་ག་རེ་ཡོད་རེད་ཟེར་ན། ལོ་རྒྱུས་རྙིང་ཤོས་འདྲ་པོ་དེ་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོའི་སྦྲང་རྩི་གཅིག་ཟེར་ཡ་དེའི་ནང་ལ་ཨ་ནི་ཁྲི་རལ་པ་ཤ་ཉེ་ཆེ་ཡ་རེད། དེ་གི་རྒྱལ་པོ་བྱས་དེ་ཤི་ཚར་དུས་གླང་དར་མ་ཆུང་ཡ་རེད། གླང་དར་མ་ཆུང་ཡ་དེ་དེ་དུས་ཁྲི་རལ་པ་ཤི་འགྲོ་དུས་ལོ་19་རེད། ཨ་ནི་གླང་དར་མ་ཤི་ཚར་དུས་ལོ་19་ཅན་གྱི་རྒྱལ་པོ་བྱས་ལ་དེ་ནས་ལོ་གསུམ་ལ་རྒྱལ་པོ་བྱས་ལ་གླང་དར་མ་ལོ་21་གོང་ལ་ཤི་སོང་ཟིག་རེད་ཟེར་དགོས་ཟིག་རེད་ཟེར་བ་དེ་འདྲ་བྲིས་ཡོད་རེད། རྒྱལ་པོ་དེ་ལོ་གསུམ་མ་གཏོགས་བྱས་ཡོད་མ་རེད་ཟེར་དེ་འདྲ་བྲིས་འདུག་སྟེ། ད་ལོ་རྒྱུས་མང་ཆེ་བ་ཅིག་གི་ནང་ལ་དཔེར་ན་མཁས་པའི་དགའ་སྟོན་དེབ་ཐེར་སྔོན་པོ་དེབ་ཐེར་དམར་པོ་དེ་ཚོ་ཚང་མ་ནང་ལ་ལོ་དྲུག་དྲུག་ཟེར་བསྡད་ཀྱི་འདུག་ད་དེ་འདྲ་བཞག་དགོས་པ་ཡིན་མ་གཏོགས་ཨ་ནི་དེ་གི་དཔེ་ཆ་ལྟ་གི་རིགས་མ་རྩ་བདེན་དཔང་དེ་ཚོ་དེ་འདྲ་ཅིག་ལ་དེ་ཅིག་གསལ་པོ་བྲིས་ག་ཡོད། ང་ཚོ་ད་ལྟ་དཔའ་བོ་གཙུག་ལག་ཕྲེང་བ་གི་དེབ་ཅིག་བལྟས་དང་དེའི་ནང་ནས་ཨ་ནི་ཁྲི་རལ་པ་ལ་འདི་གི་སད་ན་ལེགས་མཇིང་ཡོན་ལ། སྲས་བཙུན་མོ་ཆེ་ཆུང་གཉིས་ལ། ཨ་ནི་བཙུན་མོ་ཆེ་ཡག་གི་སྲས། དེ་རེད། ཆེ་ཡག་དེ་ང་ལྷ་སྲས་གཙང་མ། ལྷ་སྲས་གཙང་མ་ཁྲི་རལ་པ། ཨ་ནི་གླང་དར་མ་རེད། གླང་དར་མ་གསུམ་པ་ལ་གོ་གི་ཡོད་རེད། འོ་དེ་ཚོ་ཡིག་ཆ་དེ་ཚོ་ནང་ལ་གསལ་པོ་ཞིབ་ཆ་ཡོད་རེད་མ་གཏོགས་དེ་མེད་ན་ད་ང་གི་ངས་ཤེས་ནི་ང་ལ་མེད། མོ་ནི་ངས་དེ་མི་ཤེས་དེ་ནི་ཧ་གོ་ལ་མ་རེད་བ། ངས་སྐད་ཆ་དེ་ཚོ་ཚང་མ་བོད་ཀྱི་ཡིག་ཆ་ནང་མེད་ཚིག་གི་ཚིག་གཅིག་མེད། ཨ་ནི་ཁ་ཤས་མ་འགྲིག་ས་དེ་ལ་རིགས་པ་གི་བརྟག་དཔྱད་གཏོང་ལེ། དཔེར་ན་ལོ་ཚིགས་སྔ་ཕྱི་འགལ་གནས་པ་འདྲ་པོ་དེ་ཚོ་ཨ་ནི་རྒྱ་ཡིག་དང་བསྒྲིགས། ཨ་ནི་རིགས་པ་དང་བསྒྲིགས་རྩིས་དང་བསྒྲིགས་ལེ་གོ་ཡི་མ་གཏོགས་དེ་འདྲ་གི་བླ་མ་གྲྭ་པ་ནང་གི་སྐད་ཆ་བཤད་སྟངས་བཅས་ལ་ཅི་ཡང་བཤད་མེད། ལགས་སོ། ཨོ་སྨྱུག་མ་ལགས་ཀྱིས་བྲིས་ཡ་དེ་ད་དེ་ལྟར་སྒྲུང་རང་སྒྲུང་རེད་མ་གཏོགས་ང་ཚོ་དེ་འདྲ་བ་གི་ཉམས་སད་དུ་ཧ་ལམ་མ་སྲིད་པ་རེད་བ། ཡིན་ན་ལོ་རྒྱུས་དངོས་གཙོ་སྨྲ་བ་གི་ནང་ལ་བཤད་ན་དེ་འདྲ་ཅིག་ལ་ནི་བཟོ་མ་བཟོ་ཡ་དེ་དེ་ཚོ་སྒྲུང་བཤད་བསྡད་པ་རེད། ང་ཚོ་ལོ་རྒྱུས་ཀྱི་ཁོངས་སུ་གཏོགས་པ་མ་རེད། དེ་ངས་ལན་རྒྱག་ཡ་མེད། ལོ་རྒྱུས་ཀྱི་ད་བརྗོད་བྱ་ཁོ་རང་ལོ་རྒྱུས་མ་རེད་ལ། ནི་ཁ་ཅིག་ད་སྤྱིར་བཏང་བོད་ཀྱི་བཤད་སྲོལ་རེད་པ། མཁར་གྱི་ཐོག་མ་ཡུམ་བུ་བླ་སྒང་ཟེར་དུས་བོད་མཁར་གྱི་ཐོག་མ་དེ་ཡིན་གྱི་རེད་ཕལ་ཆེར། ཡིན་ན་ཅི་ཞེ་ན་ད་རུང་ཞང་ཞུང་ལ་དེ་ད་དེ་འདྲ་རྒྱལ་པོ་མེད་ན་དེ་ཚོ་ཅི་ཞེ་ན་བྱུང་ཡོད་གང་ཤེས། ཨ་ནི་ཞིང་ལ་སྔ་བ་དེ་ཡར་ཀླུང་ཟེར། ཡུལ་ལ་སྔ་བ་ཡར་ཀླུང་། ཞིང་ལ་སྔ་བ་ཟོ་དོང་ཟེར་ཅི་ཟེར་དེ་ཡ་དེ་ཚོ་བསྐལ་པ་ཆགས་ནས་ཨ་ནི་ཅིག་གི་ལོ་རྒྱུས་འདྲ་པོ་དེ་ཚོ་དང་བཤད་སྲོལ་འདྲ་པོ་དེ་ཚོ་ཚང་མ་ཕྱོགས་ཚུར་ཐོག་བསྡུ་དགོས་པ་རེད་པ། བསྐལ་པ་དང་པོ་ཆགས་དུས་ཙམ་ལ་དེ་ནས་དེ་འདྲ་གི་ཞིང་ཅིག་བྱུང་ཡོད་རེད་ཟེར་ཡ་རེད་མ་གཏོགས་ད་ལྟ་ཡར་ཀླུང་གི་ཞིང་དེ་སྔོན་མ་རེད་ཨ་ནི་ཟེར་ཡ་དེ་ཚོ་ཡིན་གྱི་མ་རེད། དང་པོ་ང་ཚོ་བཤད་སྲོལ་ལྟར་ན། སྤྲེའུ་དང་བྲག་སྲིན་གཉིས་ཀྱིས་བརྒྱུས་པ་ཞིག་ཞིང་དང་པོ་དེ་སུ་ཡར་ཀླུང་ཟོ་དོང་ལ་ཟེར་ཡོད་རེད། དེ་ནས་རིམ་པ་རིམ་པ་རུ་དེ་ཚོ་བཤད་ན་ལོ་རོང་འདྲ་པོ་ཞིག་ན་ས་ཡ་མང་པོ་བརྒྱུད་དགོས་ཀྱི་ཡོད་རེད། དེ་ཚོ་གསལ་པོ་བཤད་ཐུབ་ཀྱི་མ་རེད། དེ་ནས་ཀོང་པོ་དང་ཆབ་མདོ་དེ་ཡོད་དུ་ཡོད་རེད། དེ་ད་ལྟ་བྲག་སྲིན་གྱིས་བརྒྱུས་པ་ཞིག་ཞིང་དང་པོ་དེ་ཟོ་དོང་ཡིན་ཟེར་སྒྲུང་རེད་ད་དེ། བསྐལ་པ་ཡ་ཐོག་གི་ལོ་རྒྱུས་དེ་ཚོ་དེ་འདྲ། དེ་དེང་སང་གི་ལོ་རྒྱུས་ནང་བཞིན་ལོ་ཟླ་བ་གང་མ་དུས་ཚོད་སུ་ཟེར་ཐུབ་ཀྱི་ཡོད་མ་རེད། ཧ་ལམ་ཧ་ལམ་ཙམ་མ་གཏོགས།